ཨ་ནི་ཚང་མ་ལ་ཡང་བསྐྱར་こんにちはདང་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངེད་ཀྱི་Tibetan Tech སྒང་ལ་བརྙན་ཐུང་ཞིག་བཟོ་བསམ་སོང་ར། ཨ་ནི་ཁ་ཅིག་ལ་ན་འདི་ངེད་ལ་མི་ཚོ་ཀོ་མེན་སྒང་ལ་Tibetan Tech སྒང་ལ་བཟོ་བ་ཅིག་བཟོ་བ་ཅིག་ན་ནི་ང་ཚོ་ང་རང་ང་ཚོ་རང་སྐོར་ལ་ཏོག་ཙམ་ཞིག་ཧ་གོ་ཡ་ལས་སླ་ཆགས་ས་རེད་འགྲོ་ལབ་སོང་ར། ཨ་ནི་འོན་ཅི་ནས་ད་རེས་བཟོ་བསམ་སོང་ར། ཨ་ནི་འདི་བྱེད་དུས་ལ་ཨ་ནི་ངེད་ཀྱི་དྲི་བ་20་འགྲོ་ཅིག་ད་ངེད་ཀྱི་གྲ་སྒྲིག་རུ་ཕྱིན་ར། ཨ་ནི་ལྟ་བ་མ་ར། ཨ་ནི་དུས་ཚོད་ཆེ་འཕྲོ་བརླག་མ་བཏང་ནས་འགོ་བཙུགས་བཞག་གོ། ཨ་ནི་དང་པོ་དེ་ལ་འདིར་ཤི་ར། What is your name ར། ཨ་ནི་ངའི་མིང་ལ་བསྟན་འཛིན་རེ་ཤི་རེད། ཨ་ནི་གཉིས་པ་དེ་ཁྱེད་རང་གི་ལོ་ག་ཚོད་རེད་ལ་ཤི་ར། ང་ལོ་28རེད། ཨ་ནི་འདི་ངེད་ཀྱི་བརྙན་ཐུང་སི་ན་ཀོ་ཤན་ཨེན་ཨན་སར་དེ་ལ་ངས་བྲིས་ཡོད་ར། ལོ་28རེད། ཨ་ནི་ཁྱེད་རང་གི་འདིར་འདི་ག་ཡིན་ལ་ཤི་ར། ལོ་ཟླ་ར། ངས་ལོ་ཟླ་བྱ་རེད། ཨ་ནི་ཁམས་ཆུ་ཡ། ལོ་ཟླ་བྱ་ཁམས་ཆུ། ཨ་ནི་ག་རེ་སྨི་བ་ཡིན་ན་ཅིག་ལ་ཡ་ཞིག་སྨི་བ་དགུ་བ་རེད་ཡ། འདི་མི་ཁ་ཤས་ཧ་གོ་གི་ཡ། འོ་འདི། ཨ་ནི་ཁྱེད་རང་ད་ལྟ་ས་གནས་ག་པར་བསྡད་ཡོད་ཡ། ཨ་ནི་ང་ད་ལྟ་ས་གནས་འདི་ལ་བསྡད་ཡོད། རྒྱ་གར་ལ་ཡ། རྒྱ་གར་གྱི་ལྡེ་ར་ལྡུན། ལྡེ་ར་ལྡུན་གྱི་བདེ་སྐྱིད་གླིང་ཡ། ཨ་ནི་དྲི་བ་ལྔ་པ་དེ་འདིར་ཤི་ར། རང་ཕ་ཡུལ་ག་པ་ནས་ཡ། ཨ་ནི་འདི་ལ་ལན་གཅིག་རང་ཞིག་ཡིན། ང་ཕ་ཡུལ་བོད་ནས་ཡིན་ཡ། ཨ་ནི་དྲི་བ་དྲུག་པ་དེ། What is ཨ་ནི་ཁྱེད་རང་གི་ད་ལྟ་ལས་ཀ་ག་རེ་བྱེད་ཀྱི་ཡོད་ཟེར། ཨ་ནི་ང་གི་ལཱས་ཨར་ཊིསི་རེད་ཡ། ཨ་ནི་གི་ལཱས་ཨར་ཊིསི་ལབ་ན་ང་ཚོ་ད་བྱུ་རུ་བཟོ་མཁན་རེད་བ་རེད་ར། ཨ་ནི་ཤེལ་སྒོ་སྒང་ལ་ཌི་ཛའིན་འགྲོ་སྟོན་ཡོད་ར། ཨ་ནི་ངེད་ཀྱི་ང་ཚོ་གི་ཌི་ཛའིན་སྟོན་མཁན་ཚོ་ཨ་ནི་ཁྱེད་རང་ཚོ་དེ་ད་དེ་ལ་མཐོང་གི་རེད་ཡ། ཨ་ནི་ད་དེ་ར་བྱུ་རུ་འགྲོ་ད་སྦྱིན་པ་ལྟ་ཡ་འགྲོ་ཨ་འདྲ་བཟོ་ཡ་འགྲོ་ད་ལག་པ་ལྟ་ཡ་འགྲོ་ད་ཨ་ནི་མང་པོ་ཡོད་རེད་ཡ། ཀི་ཅན་ག་ཅི། ཨ་ནི་དྲི་བ་བདུན་པ་དེ་འདིར་ཤི་ར། ཨ་ནི་ཁྱེད་རང་སློབ་གྲྭ་ག་པ་ནས་ཡ། ཨ་ནི་ང་མོན་གྷོ་སློབ་གྲྭ་རེད། མོན་གྷོ་ཀེམ་དྲུག་པ་སློབ་གྲྭ་ལ་ཡོད་རེད། ཨ་ནི་འཛིན་གྲྭ་བརྒྱད་པ་བར་དུ་ད་རང་ཀློག་ཡོད་ར། ཨ་ནི་དེ་ནས་ནི་འདིར་རེད་ག་རེ། འཛིན་གྲྭ་དགུ་པ་ང་ཚོ་ཀེམ་གསུམ་པ་སློབ་གྲྭ་ཞིག་ཡོད་རེད། ཨ་ནི་འོ་དེར་འགྲོ་ཡོད་ར། ཨ་ནི་ཉི་མ་18མ་ཞིག་བསྡད་མེད་ཡ། ཉི་མ་18ནས་ཨ་ནི་ང་དེ་ཉོབ་སོང་ཡ། ཨ་ནི་མར་ཐོན་ཤག་ཡིན། ཨ་ནི་དྲི་བ་བརྒྱད་པ་དེ་འདིར་ཤི་ར། ཁྱེད་རང་ང་ཚོ་བོད་པ་ག་ཅིག་བཏུང་ཡ་རིགས་དེ་ག་རེ་དགོས་ཡིན། བཏུང་ཡ་རིགས་ལ་ཇ་འགྲོ་ད་ཆང་འགྲོ་ད་ཨ་ནི་ཇ་མངར་མོ་ཇ་བོད་ཇ་ཨ་མདོ་ཇ་ཡ་ཨམ་ཇ་འགྲོ་ཡིན་ནོ་ད་འོ་འདི་ཚོ་ནང་ག་རེ་དགོས་ཡོད་ལ་ཤི་ར། ང་འདིར་དགོས་ག་རེ་ཆང་ལ་ཡ། ཆང་གོ་ང་ཚོ་ལོ་གསར་བར་དུ་ཕྱུ་ར་བླུགས། ཨ་ནི་ཁ་ཟས་བླུགས། ཨ་ནི་མར་ཅི་ནི་རོ་བླུགས། ཆང་གོ་སི་ལ་འོ་འདི་དཔེ་དགོས་ཡོད། ང་འོ་འདི་ད་མང་པོ་དཔེ་གཏོང་གི་ཡོད། ཁབ་གཉིས་གསུམ་གཏོང་གི་ཡོད་ར། སི་པེ་ཤལ་ཞོགས་ཀས་ལོ་གསར་དུ་ཚེས་པ་གཅིག་གི་ཞོགས་ཀས་ལ་ནི་ཨ་མ་སྐྱག་ལི་དང་ཡང་ས་ལ་ཞོགས་ཀས་སྐྱག་ཡི་ལ་ར་ནི་ཞིམ་པོ་འགྲོ་ཞིག་ཏུ་ཡ་འོ་འདི། ཨ་ནི་འོ་ཅིག་ང་ཆང་གོ་དགོས་ཡོད། ཨ་ནི་ཡ་དྲི་བ་དགུ་པ་དེ་འདིར་ཤི་ར། ཁྱེད་རང་བོད་པ་ཁ་ལག་ག་རེ་དགོས་ཡོད་ར། ཨོ་བི་ཡས་ལི་མོག་མོག་ད་ཡིན་པ་ར། མོག་མོག་ད་ང་ཚོ་བོད་པ་མང་ཆེ་པོ་ར་དགའ་བོ་ཡོད་ཀྱི་རེད་བསམ་གྱི་འདུག་ཡ། མོག་མོག་དགའ་བོ་མེད་མཁན་ད་དཀོན་པོ་ར། ཨ་ནི་མོག་མོག་ད་ཤབ་ཏ་དགོས་ཡོད། ཤབ་ཏ་ཡ། ཤབ་ཏ་ད་ཨ་ནི་ཤབ་ཏ་ད་ཨ་ནི་བག་ལེབ་ཀྲབ་ཀྲབ་ཀྲབ་ད་བག་ལེབ་ཀྲབ་ཀྲབ་ཀྲབ་ད་ཤབ་ཏ་བྱས་ཨ་ནི་ཀྲིང་མོ། ངའི་ཕེ་བ་རི་ཊི་རེད་ཡ། ང་ཡོད་དགོས་ཡོད་འདི། ཨ་ནི་གཞན་པ། ཨ་ནི་དྲི་བ་10པ་ཡ། ཁྱེད་རང་གི་བོད་པ་ག་ཅིག་ཨ་ནི་གླུ་བཏང་མཁན་ཡོད་ར། གླུ་བཏང་མཁན་ལ་ག་རེ་ད་སིང་གར་འདྲ་བོ་ཡོད་ར། སིང་གར་ག་རེ་ལ་དགའ་བོ་ཡོད་ལ་ཤི་ར། ང་ད་འདི་ལ་དགའ་བོ་ཡོད་ག་རེ། བསྟན་ཀུན་བྱས་ར། ཨ་ནི་ཀུན་དགའ་བྱས། ཨ་ནི་འདི་ད་ཊི་ན་མི་ཡ། ཁོ་ཚོ་གསུམ་ལ་དགའ་བོ་ཡོད་ཡ། ཁ་ཅིག་ན་བསྟན་ཀུན་ག་ཅིག་གཞས་འདི་ཚོ་པུ་ར་འདི་ཅིག་ཅིག་འདུག་ཡ། བིཊ་འདི་ཚོ་ཡ། བིཊ་འདི་ཚོ་དཔེ་ཡག་པོ་འདུག་ཡ། འོན་ཀྱང་ང་བསྟན་ཀུན་གྱི་གཞས་དེ་ང་སི་པེ་ཤལ་ལི་ཡོད་དགོས་ཡ། ཨ་ནི་དྲི་བ་12། དྲི་བ་12འདིར་ཤི་ར། ཨ་ནི་ཁྱེད་རང་གི་བོད་པ་ག་ཅིག་སེམས་ཅན་ག་རེ་ལ་དགོས་ཡོད་ར། བོད་ལ་སེམས་ཅན་མང་པོ་ཡོད་ར། ཁྲུང་ཁྲུང་དཀར་མོ། ཨ་ནི་མཛོ། ཨ་ནི་གཡག་ཟེར་ར། ང་ད་གཡག་དགོས་ཡོད་བསམ་གི་འདུག་ཡ། ཁ་ཅིག་ན་ནི་མི་ཚེ་ན་ཚ་གཡག་ད་ནི་ང་ཅི་མཐོང་མ་མྱོང་ཡ། ཨ་ནི་ཚ་ཅིག་མཐོང་གི་འདུག་དེ་ཡ། གཡག་མཐོང་གཡག་ལ་འདི་ཞོན་ཡ་མ་འགྲོ་གི་འགྲོ་ཞིག་འདུག་དེ་ཡ། གང་ཤ་མ་སི་ཡ། ཡ་ང་གཡག་དགོས་ཡོད། ཨ་ནི་དྲི་བ་13དེ་ག་རེ་ཤི་ལབ་ན་ཡ། དྲི་བ་13དེ་རེ་ཤི་ར་ག་རེ། ཁྱེད་རང་བོད་པ་པིག་ཅར་ག་རེ་ལ་དགའ་བོ་ཡོད་ཡ། བོད་པ་གི་ལྟད་མོ་ག་རེ་ལ་དགའ་བོ་ཡོད་རེད་ན། ང་བོད་པ་པིག་ལྟད་མོ་འདི་ག་རེ། འདི་ལ་དགའ་བོ་ཡོད། པིན་ཨ་ནུ་ཐ་ནུ་ལབ་ཡ་ཅིག་རེད་ཡ། འོ་དེ་སྔོན་མ་ཉིས་སྟོང་ག་ཚོད་རེད། 2007་8་འགྲོ་བཞིན་འདིར་ཡ། 2007་8་འགྲོ་བཞིན་ལ་ངས་དར་ས་པིག་ཅར་དེ། འོ་པིག་ཅར་དཔེ་ཡག་པོ་འདུག་ཡ། ངོ་ནོ་པིན་ཨ་ནུ་ཐ་ནུ་དེ་པིག་ཅར་ནི་ཨི་མོ་ཤི་ནལ་ལི་བྱས། ཨ་ནི་ག་རེ། རྩེད་མོ་འགྲོ་དང་ཕན་འགྲོ་དང་ཇོག་འགྲོ་དང་དཔེ་ཡག་པོ་འདུག་ང་ད་ལྟ་ཡི་པིག་ཅར་དེ་ལྟ་ངེས་འཁྲུག་འདུག་ཡ། འོ་ན་འོ་འདི་ངས་ཞིག་བོད་པ་ཞིག་པིག་ཅར་ཕེ་བ་རི་ཊི་རེད་ཡ། ཨ་ནི་དྲི་བ་14་འདི་རེད་ཤག་ར། ཨ་ནི་ཁྱེད་རང་བོད་པ་ག་ཅིག་དུས་ཆེན་ག་རེ་ལ་དགའ་བོ་ཡོད་ཡ། ང་སྔོན་མ་ཆུང་ཆུང་སྐབས་ད་ལོ་གསར་དཔེ་དགའ་བོ་ཡོད་ཡ། མིན་སི་ད་ལོ་གསར་སང་ཉིན་རེད་ལབ་ད་ད་རེས་ནི་ཁོ་རང་དུག་ལོག་པོ་ར་ཅམ་བྱས་སྔས་མགོ་བ་ལ་བཞག་ཡ་རུ་ད་ཨི་ཝན་ཇུ་ཏ་ཡན་ཆད་སྔས་མགོ་བ་བཞག་ནས་ཉལ་མྱོང་ཡོད་ཡ། ཇུ་ཏ་སྔས་མགོ་བ་ལ་བཞག་ཨ་ནི་པ་ཏྲའི་ཁ་ཤོག་པ་འགྲོ་ཡོད་འདྲ་ར། དེ་ཚོ་པོ་ར་ནང་ལ་ཉལ་ནས་ཁོ་རང་ནི་པ་ལང་བ་ལ་ད་ཡ་རུ་ད་དཔེ་དགའ་བོ་ཡོད་སྔོན་མ་ཆུང་ཆུང་ནས་ཡ། ད་ད་ལྟ་ད་ང་ལོ་གསར་ལ་ན་ཞེ་དྲག་ཞེ་དྲག་གི་འདི་སུ་མི་འདུག་ར། ད་ལྟ་ད་འཁྲུངས་སྐར་ཡོད་ར། འཁྲུངས་སྐར་འདི་ང་ཚོ་འཁྲུངས་སྐར་ལས་ར་ལ་ནི་ང་ཚོ་གོང་ས་མཆོག་གི་ད་བར་ཐི་ཌེ་ར། ནི་གོང་ས་མཆོག་ང་ཚོ་རྩ་བའི་བླ་མ་ཡོད་ན་མེད་ན་ཞིག་ར། ནི་ཁོང་གི་འཁྲུངས་སྐར་ཉིན་མོ་དེ་ལ་ནི་ད་ད་ལྟ་དེ་ཞིག་ཨེག་སའི་ཊིང་འགྲོ་ད་ནི་དཔེ་དགའ་བོ་ཡོད་དེ་ཉིན་མོ་དེ་རེད་ར། ཨ་ནི་དྲི་བ་15་འདི་རེད་ཤག་ར། ཨ་ནི་ཁྱེད་རང་ས་གནས་ག་བ་ལ་འགྲོ་སྙིང་བྲོ་འདུག་ཡ། ང་ད་མཱལ་དིབ་ཡ། མཱལ་དིབ་འགྲོ་སྙིང་བྲོ་འདུག་མཱལ་དིབ་ཡ། ལྷན་རྒྱས་རྣམ་པ་ཚོ་མཁྱེན་གྱི་ཡོད་ཤག་རེད་ཡ། རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ཅིག་རེད་ཡ། This island འགྲོ་island country འགྲོ་ཅིག་རེད་ཡ། མི་འདི་དཔེ་དཔེ་འགྲོ་སྙིང་བྲོ་འདུག་གང་ཤ་མ་སི་ཡ། འདི་མཚོ་འགྲོ་ད་མཱལ་དིབ་ལ་ནང་ཅིག་ཊུ་རི་སི་ཊི་པི་ལེ་སི་ཡོད་ན་མེད་ན་འགྲོ་ཅིག་ར། ད་ཨེ་ཤི་ཡ་གི་ཅིག་ར་ཡོད་ན་མེད་ན་ནང་གཅིག་རེད་ཡ། འོ་འདི་དཔེ་འགྲོ་སྙིང་བྲོ་འདུག་ཡ། ཡིན་ན་ཉི་མ་གཅིག་ང་འགྲོ་ཐུབ་བྱེད་ཡ། དྲི་བ་16་ཡ། དྲི་བ་16་འདི་རེད་ཤག་ཨ་ནི་ཁྱེད་རང་བོད་པ་གི་ཚིག་ག་རེ་མང་ཤོས་བེད་སྤྱོད་བྱེད་ཀྱི་ཡོད་ཡ། ད་དེ་དངོས་གནས་བོད་པ་ཚིག་དེ་ང་ཚོ་མང་ཤོས་བེད་སྤྱོད་བྱས་དེ་ང་དེ་འགྲོ་ཡིན་སོང་། རྗེས་སུ་མཇལ་ཡོང་འགྲོ་ད་ནི་ཟིང་ཆ་ནང་གོ་ལས། འོ་འགྲོ་ཡིན་གྱི་རེད་བསམ་གྱི་འདུག་ཡ། ཕལ་ཆེར་ང་འོ་འདི་འདྲའི་ཚིག་དེ་བེད་སྤྱོད་མང་པོ་བྱེད་ཀྱི་ཡོད། མི་འདི་ད་འགྲོ་གི་ར་ནི་འགྲོ་བ་ད་ནང་ས་བ་ར་ནི་རྗེས་སུ་མཇལ་ཡོང་འགྲོ་ད་ནི་ག་རེ་ཟིང་ཆ་ནང་གོ་འགྲོ་འདི་འདྲ་ཚིག་དེ་གང་ཞིག་ངའི་ཁ་ལ་ཡུ་སི་ཊུ་ཆགས་ཚར་ཤག་ནི་ང་འོ་འདི་བེད་སྤྱོད་མང་པོ་བྱེད་ཀྱི་ཡོད་ཡ། ཨ་ནི་ཡ་འདི་ལ་ཞེ་དྲག་ག་རེ། ཁྱེད་རང་དྲི་བ། ཨ་ནི་དྲི་བ་17་འདི་རེད་ཤག་ར། ཨ་ནི་ཁྱེད་རང་རྣམ་རྟོག་ཡུ་སི་མང་ཤོས་བྱེད་ཡ་ཅིག་ཡོད་ར། འོ་འདི་ག་རེ་ལ་ཤག་ཕྱོགས་གཅིག་ལ་ལྟ་ན་ད་ང་རྣམ་རྟོག་ལ་ཞེ་དྲག་ཞེ་དྲག་བི་ལིབ་ས་བྱེད་ཀྱི་མེད་ར། ཡིན་ན་ཡ་མང་ཤོས་པོ་ར་འདི་འདྲ་རོ་ལི་ད་ག་རེ། འོ་མ་ལུས་པ་བྱས་ན་རྣམ་རྟོག་རེད། ཨ་ནི་ག་རེ། ད་ལྟའི་ཅིག་འཇོག་སོ་ཡིན་ད་ཡ། ང་ཚོ་བོད་པ་ལ་འོ་མ་ཞུ་ན་འགྲོ་ད་ཁྱི་ངུ་ཡ་འགྲོ་ད་ཞི་མི་ངུ་ཡ་འགྲོ་ད་བ་གེ་ར་བ་གེ་ར་མང་པོ་ད། ཡིན་ན་མང་ཆེ་པོ་ར་འོ་མ་རོ་ལུས་ལུས་ད་མང་པོ་ཉི་མ་མང་པོ་ལ་ཡོང་ཡ། ཁ་ཅིག་ལ་ན་ང་གེ་སི་ཐབ་ལ་གེ་སི་བཏང་ར། ཨ་ནི་ཐབ་ལ་གེ་སི་བཏང་ར་ཡིན་ཤི་ཁ་རེ། གེ་སི་ཨོན་བྱེད་ར། ཨ་ནི་དྲན་པ་བརྗེད་རུ་ད་ཡ། གེ་སི་ཨོན་བྱེད་དྲན་པ་བརྗེད། ཨ་ནི་ཡང་ན་ཊི་ཝི་འགྲོ་ད་མོ་བཱའིལ་འགྲོ་ལག་པ་འཆང་ར་འོ་མ་མང་པོ་དཔེ་ལུས་ཡ། ཡ་ཨོན་བྱེད་ནས་ཨམ་ཅོག་གོ་མྱོང་ཡོད་མང་པོ་ཡོད་འདི། ཨ་ནི་ཡ་དྲི་བ་18་དེ་འདིར་ཤི་ར། ཁྱེད་རང་བོད་པ་གཞིས་ཆགས་ག་བ་ལ་འགྲོ་མི་འགྲོ་འདུག་ཡ། ང་ད་བོད་པ་གཞིས་ཆགས་ར་ན་མོན་གྷོ་ད་ང་རང་སོ་སོ་རང་གི་གཞིས་ཆགས་ར། ཨོཕ་ཀོར་སི་འགྲོ་ཡ་དེ་འགྲོ་མི་འགྲོ་ཡ་ཡིན་པ་ར། ཡིན་ན་མོན་གྷོ་རྒྱུག་ནས་སྦེལ་ཀོབ་སྦེལ་ཀོབ་འགྲོ་མི་འགྲོ་འདུག་སྦེལ་ཀོབ་ས་ཆ་སྐྱིད་མདོག་ཡོད་རེད་ཡ། སྐྱིད་མདོག་མིན་ས་འཁྱམ་ས་འགྲོ་ད་ནི་ཡ་མ་ཅིག་ཡོད་ར། ཅིལ་བྱེད་ས་ཚོ་དཔེ་ཡག་པོ་རེད། ཡ་ཨ་ནི་སྦེལ་ཀོབ་ཡ། ཨ་ནི་ཡ་དྲི་བ་19་འདི་འདིར་ཤི་ར། ཨ་ནི་ཁྱེད་རང་བོད་ཀྱི་ས་ཆ་ག་བ་ལ་འགྲོ་མི་འགྲོ་འདུག་ང་བོད་ཀྱི་ས་ཆ་ད་ད་དེ་དུ་མི་མང་ཆེ་པོ་ར་ཅིག་འགྱུར་བསམ་གི་འདུག་ང་གཅིག་པུ་ཡིན་གི་མ་རེད། ལྷ་ས་ཡ། ལྷ་ས་ང་ཚོ་པོ་ཏ་ལ་ཡོད་ས་ལ་འགྲོ་མི་འགྲོ་འདུག་ས་ཅིག་ཁ་ཅིག་ལ་ནི་ང་ཚོ་པོ་ཏ་ལ་དེ་ང་ཚོ་པེ་ལེ་སི་ར་ཡ། པེ་ལེ་སི་རེད། ཨ་ནི་ང་ཚོ་པེ་ལེ་སི་ནི་ད་ལྟ་བར་མཐོང་མྱོང་མེད་ཡ། ཨི་ཝན་པར་དང་བི་ཌི་ཡོ་ནང་གཅིག་པུ་དེ་མཐོང་ན་མ་ཤེས་ཡ་ར། ང་ཚོ་སོང་ང་མཐོང་ད་མིན་ད་སྐྱབས་བཅོལ་ནང་བསྡད་མཁན་རྒྱ་གར་སྐྱབས་བཅོལ་ལ་བཞུགས་མཁན་ཚོ་མི་མང་ཆེ་པོ་ར་གི་མཐོང་ཡོད་མ་ར། ཨ་ནི་མོ་སི་ལི་མི་མང་ཆེ་པོ་ར་འོ་འདི་རང་ཡིན་གྱི་རེད་བསམ་གི་འདུག་ངས་ཡ། ང་ཡང་འོ་འདི་རང་ཡིན། བོད་ཀྱི་རྒྱལ་ས་ལྷ་ས་ལ་འགྲོ་མི་འགྲོ་འདུག་ཡ། ཨ་ནི་དྲི་བ་མཐའ་མ་དེ་འདིར་ཤི་ར། ཁྱེད་རང་རྣམ་རྟོག་ལ་ཡིད་ཆེས་བྱེད་ཀྱི་ཡོད། ང་ད་རྣམ་རྟོག་ལ་ཡིད་ཆེས་བྱེད་ཀྱི་མེད། ཁ་ཅིག་ནང་ནས་ད་འཇོག་སོང་ད་ཡ། ང་ཚོ་བོད་པ་ཨེ་འདྲ་ལས་ད་ཁ་རེ་དགོང་དག་མཚན་ལ་ཁྱི་ངུ་བ་བྱས་ཟེར་ན་ནི་རྣམ་རྟོག་རེད་ཡ། ང་ཨེ་འདྲ་བསམ་གྱི་མི་འདུག་ཡ། ང་རང་བསམ་ཚུལ་ད་སྔོན་མ་བོད་ལ་ཡ་དེ་ཁོ་རང་ཧའི་ཨེ་ཊི་ཊུཌ་ར་ཉམས་ཤིག་དྲང་མོ་ཡོད་རེད་ར། ཨ་ནི་སེམས་ཅན་ཚོ་དྲང་པོ་རེད་བསམ་གྱི་འདུག་དགོང་དག་མཚན་ལ་ཡ། ཨ་ནི་དྲང་བྱས་ཨ་ནི་ཁོ་ཚོ་ངུ་གི་རེད་བསམ་གྱི་འདུག་ཡ། ཨ་ནི་ཁ་ཤས་ཡང་གྲོད་ཁོག་ཡོད་ཏོག་སྲིད་པ་ར་མ་རེད། མིན་སི་ད་ངུ་བ་བྱས་ཙང་རྣམ་རྟོག་གཅིག་པུ་མ་ར། ནི་ཁོ་ཚོ་ཡང་ཁོ་རང་ཚོ་ཡང་སེམས་པ་སྐྱོ་གི་ཡོད་པ་ར། ཨི་ཝན་ང་ཚོ་མི་ཚོ་ཡི་སེམས་པ་སྐྱོ་ན་ངུ་གི་ར། ནི་དེ་ན་ཞིག་གི་ཁོ་རང་ཚོ་ལ་སེམས་ཅན་ལ་འདི་ཡོད་ར། ཨི་མོ་ཤི་ནལ་ཡོད་ར། ནི་དེ་ཁོ་ཚོ་འོ་དེ་ངུ་གི་རེད། འོ་ཅི་ནི་འདི་ར་སེམས་གི་འདུག་ཡ། འདིར་སོགས་པ་ལ་ད་ནི་མང་པོ་ཞིག་ལ་ད་ཁྱི་ངུ་བ་བྱས་ཙང་ཅ་པལ་བཏབ་ཙི་རྒྱག་དེ་སྔོན་མ་ཆུང་ཆུང་འོ་དེ་ཡ། འོ་འདི་ཅི་ནི་ཡ། ངས་ཅ་པལ་དཔེ་མང་པོ་བྱས་མྱོང་ཡ། ཅ་པལ་བཏབ་ཙི་རྒྱག་ནི་བྱས་ར། ནི་ང་ཚོ་སྔོན་མ་ཆུང་ཆུང་འོ་འདི་ར་པེ་ར་གོན་ཅ་པལ་ར། པེ་ར་གོན་ཅ་པལ་ད་ཧ་གོ་ཡ། ཕོལ་ཌིང་ཨེ་འདྲ་བྱེད་ད་ཅུན་ལངས་ས། སེར་ཁ་ཕུད་འགྲོ་ཡ། འོ་ཅི་ནི་ངས་ཅི་པེ་ར་གོན་ཅ་པལ་སྔོན་མ། དེ་ཕྱིན་ནས་ཡོད་འཕྲོ་བརླག་འགྲོ་མྱོང་ཡོད། ང་ཡིད་ཆེས་བྱེད་མེད་ཡ། ཨ་ནི་ད་ང་ད་རིང་བརྙན་ཐུང་འདི་ད་ད་རང་མཚམས་བཞག་ཡིན། ཨ་ནི་ཕལ་ཆེར་ད་ངེད་ཀྱི་སྐོར་ལ་ད་རང་ཚོ་ཏོག་ཙམ་ད་ལྟ་ཡག་ག་ཧ་གོ་ཡ་རེད་བསམ་གྱི་འདུག་ར། ཨ་ནི་ག་ཅེ་ད་ལྟ་གི་རང་ཚོ་ལ་ཨ་ནི་དྲི་བ་འགྲོ་དང་ཨ་ནི་ཨེ་འདྲ་འགྲོ་ཡོད་ན་ཨ་ནི་ང་ལ་བསྐུར་བཞག་ན་འགྲིག་རེད། ཡ་ཀོ་མེན་ཊི་ལ་བྲིས་བཞག་ད་ར་ཨ་ནི་ངེད་ཀྱིས་ང་རང་ལན་རྒྱག་ཆོག་ཨ་ནི་ད་ད་རིང་ང་ཨ་ནི་ད་རང་མཚམས་བཞག་ར་མ་རེད། ཨ་ནི་ཚང་མ་ལོ་ཨ་ནི་རྗེས་སུ་མཇལ་ཡོང་།